བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་སྤྱི་ཟླ་7པའི་ཚེས་8ཀྱི་ཞོགས་ཀས་ཕྱག་ཚོད་7པ་ཙམ་ལ་ཨ་ནི་ནིའུ་ཡོག་གྲོང་ཁྱེར་ནང་བཞུགས་གདན་འཇགས་ཡུལ་གསོལ་མགྲོན་ཁང་འདི་ནས་ཨ་ནི་ཆིབས་ཞལ་བསྒྱུར་གནང་སོང་། ད་དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཨ་ནི་ཚེས་28ཀྱི་ཉིན་མོ་དེ་ཞབས་པུས་ལ་ཨ་ནི་གཤག་བཅོས་ལེགས་པར་གྲུབ་པའི་རྗེས་ལ་གསོལ་མགྲོན་ཁང་འདིའི་ནང་ལོགས་ལ་ཨ་ནི་སྐུ་ངལ་གསོ་གནང་ཡ་དང་འདི་འདྲ་ཅིག་གནང་ཡོད་རེད་ལ། ད་རྒྱལ་བ་རིན་པོ་ཆེ་གི་ཞབས་པུས་ཀྱི་སྙུང་གཞི་འདི་དྭངས་སྐྱེད་མྱུར་པོ་ཅིག་ཡོད་པའི་ཐོག་ནས་ཨ་ནི་ད་རེས་ཡང་ཨ་མི་རི་ཀའི་ནིའུ་ཡོག་མངའ་སྡེའི་ནང་ལོགས་ལ་སེ་ར་ཁིའུ་གི་ས་གནས་དེ་ཆིབས་ཞལ་བསྒྱུར་གནང་སོང་། ལོང་། ད་ད་རང་ཞོགས་ཀས་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཨ་ནི་ཕེབས་སྐྱེལ་ལ་བཅར་གནང་མཁན་མང་པོ་ཅིག་འདུག་ཁོང་རྣམ་ཚོའི་ནང་ལོགས་ལ་ནིའུ་ཡོག་བཞུགས་གནང་མཁན་འདུག་ནིའུ་ཇར་སི་བཞུགས་གནང་མཁན་འདུག་ཡང་ཉེ་འཁོར་གྱི་ཨེ་ཏི་ཀ་ནས་ཕེབས་མཁན་འདུག་ཐ་ན་ཐག་རིང་ཤོས་ཁ་ལི་ཧྥོར་ནི་ཡ་ནས་ཨ་ནི་དེ་ཆེད་མངགས་བཅར་གནང་པ་ཡིན་གསུང་མཁན་དེ་འདྲ་འདུག་ཨ་ནི་ཁོང་རྣམ་ཚོས་ངོ་སྤྲོད་གནང་ཡ་ལ་ད་རྒྱལ་བ་རིན་པོ་ཆེ་ཨ་ནི་གསོལ་མགྲོན་ཁང་དེ་ནང་བཞུགས་གདན་འཇགས་པའི་སྐབས་ལ་ཉི་མ་རྟག་པར་དེ་ཞལ་སྒོ་ལ་ཕེབས་ཡ་དང་གསོལ་བ་སྨོན་ལམ་འདེབས་གནང་ཡ་རེད། ཨ་ནི་དེ་བཞིན་ཁོང་རྣམ་ཚོ་ད་རྒྱལ་བ་རིན་པོ་ཆེ་ད་རེས་ཆིབས་ཁ་བསྒྱུར་གནང་པའི་སྐབས་ལ་ཨ་ནི་ཚང་མས་ཕྱག་ལ་མཇལ་དར་བསྣམས་ཡ་དང་ཨ་ནི་བཀྲ་ཤིས་བདེ་ལེགས་འཚམས་འདྲི་གནང་མཁན་རེད། རྒྱལ་བའི་ཞབས་བརྟན་འདོན་གནང་མཁན་དང་ད་མི་གང་ག་ལོ་རྦད་དེ་སེམས་ནང་ལོགས་ལ་དགའ་ཚོར་གྱི་རྣམ་པས་ཁེངས་བསྡད་པ་ཅིག་གི་མཇལ་ཡ་འདུག་དཔེ་ཡག་པོ་ད་སྐུ་མདུན་ཡག་པོ་དྲག་སྐྱེད་བྱུང་འདུག་ཡ་ཡི་སེམས་པ་དགའ་སོང་ད། ང་ཚོ་ལ་དགོས་ཡ་འདི་རེད་བ་ལ། མ་ས་ཡག་པོ་བྱུང་གནང་སོང་ལོ། དཔེ་སངས་རྒྱས་མཇལ་བར་དཔེ་སེམས་བདེ་བོ་འདྲ་བྱུང་ཐུགས་རྗེ་གནང་ལོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ཏིང་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་པར་ཤོག་གོང་ས་མཆོག་མཇལ་ཁ་དཔེ་ཡག་པོ་བྱུང་། སྐུ་ཚེ་ཁྲི་ཕྲག་བརྟན་པར་ཤོག་ཚེ་ཞབས་པད་བརྟན་པར་ཤོག་སངས་རྒྱས་ཀྱི་བསྟན་པ་དར་ཤོག་འཛམ་གླིང་ཞི་བདེ་བརྟན་པར་ཤོག་དཀའ་ངལ་བརྒྱབ་པ་འདི་ཚོད་སོང་། ཞོགས་ཀས་སྔ་པོ་ནས་ཡོང་རྒྱུ་འདི་གོ་ཆོད་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་མ་མཇལ་ཁ་འདི་འདྲའི་ཡག་པོ་རག་སོང་། ང་ཚོ་བོད་པ་ལ་འདི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་རེད། འདི་འདྲའི་མིང་འདི་ཨ་ནི་ད་ཧན་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་སྐྱིད་པོ་ཞེ་པོ་འདུག་ཁོང་བཀའ་དྲིན། ཨ་མ་སེམས་པ་དཔེ་དགའ་བོ་འདུག་བུ་མོ་སེམས་པ་དགའ་བོ་འདུག་རྒྱལ་བ་རིན་པོ་ཆེ་སྐུ་གཟུགས་བདེ་ཐང་ཡོད་ན་ང་ཚོ་གང་ག་བདེ་སྐྱིད་ཡོང་གི་རེད་ཨ་མ། ང་ཚོ་གང་ག་བོད་མི་ས་ཡ་དྲུག་གང་ག་སྐུ་མདུན་ཁོང་གི་སྙིང་དང་ནང་རེད་ཨ། དཔེ་དགའ་བོ་འདུག་ཨ་མ། ག་འདྲ་བྱུང་གནང་སོང་། ད་རིང་དཔེ་མ་སྲིད་ཀྱི་མཇལ་ཁ་ཡག་པོ་བྱུང་སོང་། ཨ་ནི་ང་ཚོ་དེ་ཐོ་རངས་ནས་བོད་པ་མང་ཆེ་དེ་ང་རང་ཚོ་དེ་བོད་རིགས་སྤུན་ཟླ་ཚང་མ་དེ་འཛོམས་འདུག་ཨ་ལ། ཨ་ནི་སྤྱིར་བཏང་ནས་རྒྱལ་བ་རིན་པོ་ཆེ་ག་ཚོད་རེད་ད་ཞབས་པད་དེ་དཔེ་མ་སྲིད་ཡག་པོ་བྱུང་ཡོད། ང་ཚོ་ཁ་བ་རི་པའི་མི་མང་ཚང་མ་ལ་ད་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན་ལ། ཨ་ནི་ཐུགས་སྤྲོ་བོ་བྱས་བཞུགས་རོགས་བྱེད་ཟེར་བ། ཨ་ནི་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། སྐྱབས་མགོན་རིན་པོ་ཆེ་ང་ཚོ་མཇལ་བ་དང་ཚང་མས་འཚང་ཁ་ཤིག་ཤིག་བྱས་ནས་རྦད་དེ་ཞེ་པོ་བྱེད་ཀྱི་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ང་རང་ཚོ་གི་སྙིང་ལ་འཇགས་ཡ་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་མཐོང་གི་འདུག་ལ། བུ་མོ་ཡིན་ལ་ས་ང་རང་ད་ཁོ་ཚོ་ང་རང་དཀའ་ལས་ལ་བསམ་སོང་། ཨ་ནི་མོ་ཡིན་ཞི་མི་ཁོང་ཚོ་ནི་ཇ་ར་ཡི་རེད། ཨ་ནི་ཚེ་རྗེས་མ་ནང་པར་སྐྱེ་བ་ཤོག་ལ་ནི། བུ་མོ་ཡིན་སྨོན་ལམ་རྒྱག་ཆེན་གྱི་ལས་ད་ཁོང་ཚོ་གཉིས། ཚེ་པ་ཚ་ཤོག་ཚེ་པ་ཚ་ནི། ཁོང་ཚོ་ཆོ་ནི་ད་སོ་རྐང་པ་ཡག་པོ་ཆགས་ཤོག་ལ་ཡིན་ར། ཨ་ནི་ང་སེམས་པ་ད་སྐྱིད་པོ་བྱུང་སོང་ནི་ལ་ཐུགས་རྗེ་གནང་། དེ་ང་དེ་རྨོ་མོ་ཡ་རྨོ་མོ་ང་ཚོ་དེ་རྟག་པར་ལ་རྟག་པར་ལ་རྟག་པར་ལ་ཞི་དེ་ང་ཚོ་དེ་ལ་ཡ་ར་སྐོར་གསུམ་ཞེས་ཉི་མ་ལ་ལོ་དེ་བཞིན། ད་རེས་ནི་ཚེས་པ་8ཀྱི་ཞོགས་ཀས་རྒྱལ་བ་རིན་པོ་ཆེ་ཡང་གསོལ་མགྲོན་ཁང་འདི་ནས་ཆིབས་ཞལ་བསྒྱུར་གནང་པའི་སྐབས་དེ་ཡིན་པ་ཡིན་ན། ཨ་ནི་ཨ་མི་རི་ཀའི་གཞུང་གི་སྐུ་སྲུང་རེད། ད་ག་ནང་བཞིན་ནིའུ་ཡོག་ནང་གི་ཡང་སྐུ་སྲུང་བྱས་རྗེས་ཨ་ནི་སྐུའི་སྲུང་བྱ་འདི་གའི་དམ་པོ་ཞེ་དྲག་འདུག་ལ། རྒྱལ་བ་རིན་པོ་ཆེ་ཨ་ནི་དེ་བཞུགས་གདན་འཇགས་པའི་སྐབས་ལ་ཡིན་ནའི་ལས་ཨ་ནི་གསོལ་མགྲོན་ཁང་དེའི་ཕྱི་ནང་གཉིས་ཀ་ཐོག་ལ་ཨ་ནི་སྐུའི་སྲུང་བྱ་འདི་གའི་དམ་པོ་ཞེ་པོ་ཅིག་ཡོད་པའི་རྣམ་པ་ཅིག་འདུག་ཞུས་ཙང་དེ་ཨ་ནི་ད་རིང་ཞོགས་ཀས་དེ་ཆིབས་བསྒྱུར་གནང་པའི་སྐབས་ལ་ཨ་ནི་ཕེབས་སྐྱེལ་ལ་བཅར་གནང་མཁན་ཚོས་ཡིན་ནའི་ལས་སྐུའི་སྲུང་བྱ་འདི་ག་ཚོད་ཅིག་ཡག་པོ་ཡོད་པ་དེ་ཡིན་པས་ན་ཁོ་རང་ཚོས་དགའ་ཚོར་ཞེ་དྲག་ཅིག་གནང་གི། ད་རེས་ནི་སྤྱི་ཟླ་6པའི་ཚེས་པ་28ཀྱི་ཉིན་མོ་དེ་རྒྱལ་བ་རིན་པོ་ཆེའི་ཞབས་པུས་ཀྱི་སྨན་བཅོས་དེ་གྲུབ་པའི་རྗེས་ལ་ཡིན་པ་ཡིན་ན་ཨ་ནི་ཉིན་མོ་ད་ག་རང་ལ་རྒྱལ་བ་རིན་པོ་ཆེ་གི་སྐུའི་བླ་སྨན་པ་ནས་ཡང་རྒྱལ་བ་རིན་པོ་ཆེ་གི་སྐུའི་འཕྲོད་བཞེས་ནི་ངོ་སྤྲོད་ཞིབ་ཕྲ་ཅིག་གནང་ཡོད་རེད་ལ། ད་ག་ནང་བཞིན་ཟླ་བ་7པའི་ཚེས་པ་3གྱི་ཉིན་མོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཕྱི་ལུགས་ཀྱི་སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་དང་དེ་བཞིན་བོད་ལུགས་ཀྱི་བླ་སྨན་པ་ཨེམ་ཆི་ཚེ་དབང་རྟ་མགྲིན་ལགས་ནས་ཡང་དམིགས་བསལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུའི་འཕྲོད་བཞེས་ངོ་སྤྲོད་གནང་ཡ་ལ་རྒྱལ་བ་རིན་པོ་ཆེ་ནི་དྭངས་སྐྱེད་མྱུར་པོ་ཡོད་གནང་པ་དང་དམིགས་བསལ་ཡང་སྙུང་གཟུགས་ཆུང་ཆུང་ཡིན་པ་དེ་བཞིན་ནི་ཞབས་ཁུང་འདུག་སེ་སྐྱོན་གནང་ཅིག་བཅས་ཕེབས་ཀྱི་ཡོད་པ་དང་ཨ་ནི་ཕྱི་ལུགས་ཀྱི་གཤག་བཅོས་གནང་མཁན་གྱི་སྨན་པ་དང་ལུས་རྩལ་གྱི་སྨན་པ་གཉིས་ནས་རྟག་ཏུ་དེ་ཕེབས་བྱས་བྱས་ནི་ཕྱག་རོགས་ཞུས་གནང་གི་ཡོད་པ་འདི་གས་ཅིག་ངོ་སྤྲོད་གནང་སོང་ལ། ད་ད་རེས་ནི་ཨ་མི་རི་ཀའི་མངའ་སྡེ་སེ་ར་ཁིའུ་ལ་ ཆིབས་ཁ་བསྒྱུར་གནང་བྱས་རྗེས་ཨ་ནི་ས་གནས་དེ་ཡང་བཞུགས་ཞག་གནང་ཡ་དང་ཨ་ནི་སྐུ་ངལ་གསོ་གནང་ཡ་དང་གཙོ་བོ་གཅིག་དེ་ཡིན་པ་ཡིན་ན་ཞབས་པུས་ཀྱི་སྦྱོང་བརྡར་གནང་ཡ་དང་འདི་འདྲས་ཅིག་རེད་ཤག་ཡང་ང་ཚོས་ཤེས་རྟོགས་བྱུང་ཡ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ད་རེས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལོགས་ལ་ཞབས་པུས་ཀྱི་སྨན་བཅོས་གཅིག་པུ་ལས་དེ་མིན་སྐུ་ཁམས་གསལ་ཐང་ཡིན་པ་ཅིག་ང་ཚོ་ཡང་ངོ་སྤྲོད་ཅིག་གནང་མཁན་བྱུང་། བཀྲ་ཤིས་བདེ་ལེགས། པར་ལེན་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་སྒྲོལ་དཀར་གྱིས་རྒྱལ་བ་རིན་པོ་ཆེ་བཞུགས་གདན་འཇགས་ཡུལ་གྱི་མགྲོན་ཁང་དེའི་མདུན་ནས་སྙན་སྒྲོན་ཞུ་གི་ཡོད།